མ་ལ་སྔ་དྲོ་བདེ་ལེགས། ད་ང་དེ་རིང་འདི་གཞིས་ཆགས་ནས་ཕར་བེ་ལ་ཀུ་པེ་ཞིག་འགྲོ་ཡིན་པ། ད་ད་ལྟ་དེ་ཊི་ནར་སི་པུར་འགྲམ་ཅིག་ལ་བཀག་ཡིན། དེ་རྒྱབ་ལོགས་འབྲས་ཤིང་ནི་རེད། ཨོ་ད་ད་ལྟ་དེ་ལམ་ཁ་ཟུར་ལ་བཀག་བཞག་ཡིན་པ། མོ་ཊ་དེ་ངལ་གསོ་རྒྱག་བྱས་ཡིན་པ། ཡར་འགྲོ་ན་ཊི་ནར་སི་པུར་མ་སོར་འགྲོ་ས་ལམ་ཁ་རོ། མར་འགྲོ་ན་མར་ཅམ་ར་ཇ་ན་གར་ལམ་ཁ་རེད། འདི་ག་ཚོད་སྔོན་མ་ངེད་ཀྱི་བི་ཌིའོ་ནང་ལ་ཡོད། འབྲས་ཤིང་དེ་དཔེ་སྐྱིད་ཉག་གོ་འདུག་ད་ད་ལྟ་དེ་འབྲས་ཤིང་དཔེ་ཡག་པོ་སྐྱེས་འདུག་ད་ཧར་ཝེ་སི་སྲན་མ་རྒྱག་རན་གྱི་ཡོད་ས་རེད། ཨིན་ཊ་རེ་སི་ཊི་ཤ་འབྲས་ཤིང་། ཨོ་དེ་འབྲས་ཤིང་ནང་ལ་འཛུལ་ལེན་པ་དེ་ཆུ་དཔེ་ཡག་པོ་སླེབས་འདུག་ཀེ་ནལ་ཨི་རི་གེ་ཤན་ལབ་ཡ་དེ་ཡིན་ས་རེད། ཆུ་པམ་སེ་ཊི་ར། འབྲས་ཤིང་འབྲས་དཔེ་ཡག་པོ་སྐྱེས་འདུག་ད་ཚོད་འགྲོ་འགྲོ་ཡོད་ས་རེད། ཨིན་ཊ་རེ་སི་ཊི་ཤ་དེ། ངེད་ཀྱི་བརྙན་ཐུང་ནང་ལ་ཡོད། ཨ་ནི་མི་འདྲ་གི་ལབ་ཀྱི་འདུག་དེ་ས་ཆ་དཔེ་སྐྱིད་ཉག་ཧའོ་འགྲོ་འདུག་ལབ་ཀྱི་འདུག་ཨོ་ད་དེ་འབྲས་ཤིང་སྲན་མ་རྒྱག་རན་གྱི་ཡོད་ས་ར། འབྲས་ཤིང་སྲན་མ་རྒྱག་ཡས་ཀྱི་དེ་མོ་ཊ་དཔེ་མང་པོ་འགྲོ་གི་འདུག་དེ། ཨོ་སྔོན་མ་ང་འཛིན་གྲྭ་དྲུག་པ་དེ་བ་ལ་རེད། ང་ཚོ་སའེན་སི་ཡིག་ཚད་ཅིག་ལ་བུ་མོ་ཅིག་གིས་ཡིག་ཚད་ནང་ལ་ར་ཇ་ཀོ་ར་ནི་སེ་པེ་ཡ་ར་ཧོ་ག་ཡ་ལབ་ནས་གཞས་ཚིག་དེ་བྲིས་འདུག་ཡ། འོ་ནས་ང་དེ་དྲན་པ་གསོས་སོང་ཡ། འོ་འདི་གཞས་ཤིག་བཏང་གིན་ད་ར། राजा को रानी से प्यार हो गया, पहली नजर में पहला प्यार हो गया, दिल जिगर दोनों घायल हुए, तीरे नजर दिल के पार हो गया। ཨོ་ད་བོད་གཞས་ཤིག་བཏང་གིན་ད་རོ། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་ཞུ། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་བཤད། རྙོག་དྲ་གི་རྩ་བ་ཞིག་རེད། ད་དེ་གམ་བསམ་བྱ་ཡ་ད། ཨོ་དེ་བེ་ལ་ཀུ་པེ་དེ་ཞིང་ཁ་དེ་གའི་པམ་སེ་ཊི་དོ། ཞིང་ཁ་བཏབ་སྐྱེས་ས་ཡང་དགོན་བཏབ་བཞིན་ས་རེད། དེ་ལྗང་ཁུ་ལྗང་ཁུ་དོ། གང་ལ་དེ་མ་ངན་ཆེ་ཡ་འདྲ་དོ། हरे भरे है खेत हमारे, ऊंचे नीचे धरती, रोज शाम को हम घर आते, खाते पीते फिर सो जाते ལབ་དེ་སྔོན་མ་སྔོན་མ་སློབ་གྲྭ་འགྲོ་བའི་སྐབས་སུ་འཛིན་གྲྭ་དང་པོ་གཉིས་པ་གི་སློབ་དེབ་ཧིན་དི་གི་སློབ་དེབ་ནང་ལ་ཡོད་རེད། འོ་དེ་དྲན་པ་གསོས་ས། ལྗང་ཁུ་ལྗང་ཁུ་མཐོང་ར། ཨོ་དེ་ཤིང་སྡོང་དང་དེ་འདྲའི་གྲིབ་ནག་ཡག་པོ་འདུག་ཨ། མོ་ཊ་དེ་བཀག་བྱས་ར། གང་ཁ་ཐུག་དེ་ཨ་ནཱ་ལི་ལབ་དེ་ཟེར་རེད། རྒྱ་གར་གྲོང་གསེབ་དེ་བྱས། ཕ་གི་བེ་ལ་ཀུ་པེ་གི་ཀེམ་གསུམ་པ་ཡོད་རེད་ཤག་གཞིས་ཆགས་གསར་པ་ཀེམ་གསུམ་པ། ཨོ་ད་དེ་མོ་ཊ་ནང་ལ་བསྡད་ཡོད། འདི་ངལ་གསོ་རྒྱག་འདི་ཟ་ཡ་འདྲ་བོ་ཁྱེར་ཡོད། བིས་ཀིཊ་འདྲ་བོ་ཟ་བྱས། མཉམ་དུ་དེ་ཇ་བཏུང་ཡ་ཁྱེར་ཡོད། ཇ་བཏུང་བྱས་ནས་འདི་བྱས་ནས་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་བསྡད་ན་འགྲིག་གི་རེད། ཨོ་མཉམ་དུ་གཞས་ཉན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 ་བྱེད་རོགས། མོ་ཊ་བཏང་བྱས་ན་གཞས་ཉན་དཔེ་མང་པོ་རེད། སོ་སོ་གཅིག་པུ་ལེན་ན་རོགས། གཞས་ཉན་པོ་ཉན་པོ་བྱས་ནས། གཞས་ཉན་ཡག་པོ་རག་གི་རེད། བེ་ལ་ཀུ་པེ་ཀེམ་དང་པོ་སླེབས་ཡོད། བེ་ལ་ཀུ་པེ་ཀེམ་དང་པོ་དེ་ཀོམ་པི་ལེག་སི་དེ་ཚོ་རང་འཇགས་རེད་ཤག་ད་དེ་ATM་དེ་ལས་ཀ་བྱེད་ཀྱི་ཡོད་ས་རེད། པེ་ཤ་བཏོན་དགོས་ན་པེ་ཤ་བཏོན་ས་འོན་ཏེ་གསར་པ་འདྲ་བོ་རེད་ཤག་གཞན་པ་ཚང་མ་རང་འཇགས་རེད་ཤག་ཀེམ་དང་པོ་བེ་ལ་ཀུ་པེ། ཨོ་ཉིན་མོ་དེ་ལས་དེ་སེ་ར་བྱེས་དགོན་པ་སླེབས་བསྡད་ཡོད། ག་རེ་ཟ་གི་ཡོད། སྒོ་ང་ཟ་གི་ཡོད། སེ་ར་སླེབས་མེད་པ། ཨ་ནི་གསང་སྤྱོད་དེ། ང་རང་ནང་འགྲོ་ས་དེ་སྒོ་ལྕགས་རྒྱག་ཤོག་དོ། ཨ་ནི་དེ་སེ་ར་ཉེ་འགྲམ་མེད་དུས་སེ་ར་སླེབས་ཡིན། དེ་སེ་ར་བྱེས་རེད་དེ། ལགས་སོ་ཐུགས་རྗེ་གནང་། དེ་གསང་སྤྱོད་ཧང་སང་ཡག་པོ་དེ་བུ་གཅིན་པ་བཏང་ས་རེད། གསང་སྤྱོད་ཟེར་རོ། ཝེསི་མེ་ནེ་ཇི་མེན་ཊི་དཔེ་ཡག་པོ་བེད་སྤྱོད་བྱེད་ཤག་དེ་ད་ང་ཚོ་གསུང་ཆོས་དང་བདེ་བ་སྐབས་སུ་ལ། མི་ཁྲུས་ཁང་གསང་སྤྱོད་བཏང་དགོས་ཡོད་དུས་དེ་ཧང་སང་ཡག་པོ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོའི་མིང་སུ་ལ་དང་མིང་ག་རེ་ཁྱོད་མིང་། བྱང་ཆུབ་ཚེ་རིང་། བྱང་ཆུབ་ཚེ་རིང་ཡ་ཁྱོད་མིང་། ཁྱོད་མིང་། བཀྲ་ཤིས་ནོར་བུ། བཀྲ་ཤིས་ནོར་བུ། ཁྱོད་མིང་ག་རེ། བཀྲ་ཤིས་ནོར་བུ། བཀྲ་ཤིས་ནོར་བུ་གཉིས་རེད། ཨ་ལས་ཨ་ནི་ཁྱེད་ཚོ་ལོ་ག་ཚོད་ག་ཚོད་ཡིན་པས། ང་ལོ་5། ལོ་5་ཡིན་པས། ད་ལྟ་ག་ནས་སླེབས། སློབ་གྲྭ་ནས། སློབ་གྲྭ་སླེབས་པས་གོ་སློབ་གྲྭ་ག་རེ་རེད། སློབ་གྲྭ། སེ་ར་སློབ་གྲྭ་རེད། སེ་ར་བྱེས་སློབ་གྲྭ་འཛིན་གྲྭ་ཞོགས་ཀས་ཆུ་ཚོད་ག་ཚོད་འགོ་བཙུགས། ཞོགས་ཀས་ཆུ་ཚོད་9་པ། 9་པ་ནས་ཆུ་ཚོད་ག་ཚོད་བར་དུ་ད་ལྟ་ཉིན་གུང་། 12། 12་རེད། ཨ་ལེ་ལེ། ད་ཚར་སོང་། ཚར། ད་ནི་ག་ཅིག་ག་ལེ། ཤག་ལ་འགྲོ། ཤག་ལ་འགྲོ་ཡིན་པས་ཤག་གང་ཡོད། ཕ་ལ་ཕ་ལ། ཕ་ཕ་ཡོད། ཁྱེད་ཚོ་ནང་ག་ནས་རེད་ནང་། ནང་མོན་པ། མོན་པ་ཡིན་པས། མོན་པ་ས། ཁོ་མོན་པ། ཁོ་མོན་པ་རེད། ཁྱེད་ཚོ་གསུམ་ཀ་མོན་པ་རེད། ཁོ་མ་རེད་ཁོ་མ་རེད། ཁོ་ག་ནས་རེད། ཁོ་མ་རེད། ཨ་ལེ་ལེ་ག་མི་འདུག་ལོ། ཁྱོད་ལོ་5་རེད། ཁྱོད་ལོ་ག་ཚོད། 7། ཁྱོད་ག་ཚོད། 8། 8་རེད། ཨ་ནི་ཁྱེད་ཚོ་ཚང་མ་ང་ཐུག་ནས་སྐད་ཆ་བཤད་ཡ་ལ་དཔེ་དགའ་བོ་བྱུང་སོང་ལ། དེ་བྱས་ན་ཨ་ནི་ང་དེ་རྔན་པ་ཉུང་ཉུང་ཞིག་ལ། རྔན་པ་ཉུང་ཉུང་ཞིག་འོན་ཏེ་ཁྱེད་ཚོ་མཉམ་དུ་བགོ་བཤའ་རྒྱག་ནས་ཟ་ལ། ཁྱེད་ནི་རྔན་པ་ཉོ་ཡ་འགྲོ་ཡ་ཡིན་ལ་སོ། ལམ་ཁ་རོ་ཅན་ཆ་ཤ་འོ་ནི་ཅན་ཤ་འགྲོ་ཡ་ཡིན་ལ་སོ། ད་ཚོང་ཁང་ལ་འགྲོ་ཡ་རེད་ཤ། ཡ་ཡ་ད་དེ་རིང་དེ་སེ་ར་ལ་མ་སླེབས་དགོས་བསམ་ན་ཡ་དེ་གསང་སྤྱོད་ཅིག་དོན་དག་ལ་དེ་འདི་སེ་ར་སླེབས་པ། ད་ནི་ངེད་ལ་གསང་སྤྱོད་སྟོན་པ་ནང་བཞིན་རེད། ཨ་ནི་ང་ཚོ་བོད་པ་ས་ཆ་ག་བ་ཡིན་ན་མི་འཛོམས་ས་ལ་འདི་གསང་སྤྱོད་ཁྲུས་ཁང་འདི་ཡོད་ན་ཡག་པོ་འདུག་ཨ། གསང་སྤྱོད་ཁྲུས་ཁང་མེད་ན་ཨ་ནི་ད་ག་ལ་བར་སྔོན་མ་གི་དུས་རབས་ཀྱི་ནང་ལ་བསྡད་བསྡད་རྒྱུ་འདྲ་ཞིག་འདུག་ཨ། སེ་ར་སླེབས་པ་ཞོ་དེ་ལ་ད་དེ། སེ་ར་བྱེས་ཀྱི་ཆོས་ར་ཞིག་སྟོན་ན་བསམ་སོང་། ཚོགས་ཚོགས་ས་དུ་ཕྱི་ལོགས་ལ་རེད་དོ། སྔོན་མ་རྒྱལ་བ་རིན་པོ་ཆེ་དེ་ནས་གསུང་ཆོས་གནང་ཡོད་རེད། ཨེ་འདྲ་རེད་ཤག་བཞུགས་ཁྲི་དེ། ཨེ་འདྲ་འདུག་ཨེ་འདྲ་བྱས་འདི་དཔེ་རྒྱ་ཆེན་པོ། དཔེ་ས་ཆ་སྐྱིད་པོ། གྲིབ་ནག་ཆེ་ཧང་སང་ཡ་ཡག་པོ་འདུག་ཨེ་འདྲ་རེད། ད་དེ་ཚང་མ་གསུང་ཆོས་འདྲ་གནང་སོང་ན་སྐུ་ཞབས་དང་མི་ཁེངས་འགྲོ་གི་རེད་བ། འོ་འདི་བེ་ལ་ཀོ་པི་སེ་ར་བྱེས་གྲྭ་ཚང་རེད། དགོན་པ་རེད། སེ་ར་བླ་སྤྱི་དགོན་པ་རེད། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་མང་པོ་ཡོད། ད་ཡིན་ན་རེད། གོ་ནས་གོ་ནས་ཡང་སེ་ཡང་སེ་སླེབས་པ་ཞོ་དེ་ལ་བྱས་ན་ག་ཡོད་མ་རེད་བསམ་གི་འདུག་སེ་ར་བླ་སྤྱི་དགོན་པ་བྱས། མཉམ་དུ་ལ་དེ་ཟུར་ལ་ད་ལྟ་ངེད་ཀྱི་སྦྱར་ཡིག་ལབ་པ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡག་གི་རྟེན་འབྲེལ་གྱི་ཨ་ནི་སྐུ་པར་ཅིག་འདུག་ཨ། འདི་ག་ལ་ཐུགས་བསྐྱེད་དམ་བཅའ་བཞི་ག་ལ་འགྲེལ་བཤད་རྒྱག་ཤག་འོ་ད་དེ་དགོང་དག་ཊི་ནར་སི་པུར་ལ་སོང་། ཊི་ནར་སི་པུར་ལ་དེ་ཁ་ལག་ཟ་ཡ་ཡིན། དགོང་དག་ཁ་ལག་ཟ་ཡ་ཡིན། ཊི་ནར་སི་པུར་ལ་ན་དེ་ཀོ་ལེ་གལ། ང་ཚོ་ཀོ་ལེ་གལ་ཊའུན་དང་མའི་སོར་གྱི་ལམ་ཁ་དཀྱིལ་མ་རེད་ལབ་དགོས་རེད། དེ་ཁ་ཆེ་གི་ཨ་ནི་ཟ་ཁང་མང་པོ་རེད། ཁ་ལག་ཟ་ས་དེ་ཞེ་དེ་མི་ཁ་ལག་མང་པོ་ཟ་གི་རེད་དེ་ལ། པ་ར་ཊ་ལི་སོ་དེ་པ་ར་ཊ་དཔེ་ཆེན་པོ་ཡག་པོ་བཟོས་ཤག་དགོང་དག་ཁ་ལག་ཟ་ས་དེ་རེད་དེ། ཌ་བ་རི་ཡིན་ནི་ཡིན་ན་ཞིག་ལ་ཤག་པ་ར་ཊ་བྱས། ཨ་ནི་ཤར་བ་ལབ་རེད། ཁ་ཆེ་གི་པ་ར་ཊ་མཉམ་དུ་པན་ཟ་ཡ་དེ། གོང་ང་པ། ཁ་ལག་ཟ་ས་དེ་རེད། ཛེམ་ཛེམ་ལས་དེ། ཧོ་ཊེལ་ཕེ་མི་ལི་རེ་སི་ཊོ་རན་ལ་དོ། ཇ་བཏུང་ས་དང་ཞེས་དཔེ་ཡག་པོ་རེད། ཁ་ལག་ཟ་ས་ཆེན། ངལ་གསོ་འགྲོ་རྒྱག་ས་རེད། ད་དེ་ཊི་ནར་སི་པུར་ནས་ནང་ལ་འགྲོ་ཡ་ཡིན། ཨ་ནི་ཚང་མ་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་རོགས་བྱེད་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་།